ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་གཅིག་ནས་ཨ་ནི་བཞི་པ་མི་ཤི་ད་ང་ཚོ་འཕྲོད་བསྟེན་དང་སོ་སོ་གི་གཟུགས་པོ་བདེ་ཐང་སྐོར་ལ་ལབ་རེད་བ། དེ་རིང་ང་ལྔ་པ་དྲུག་པ་བདུན་པ་གསུམ་འགྲོ་གི་ཡིན་རེད་བ། ད་དང་པོ་ལྔ་པ་དེ་གཅིག་ལྟ་ད་རེད་བ། 检查身体། 检查 ལབ་ཟེར་ན་བརྟག་དཔྱད་བྱེད་པ་ལ་གོ་དགོས་རེད། ང་ཚོ་གཟུགས་པོ་བརྟག་དཔྱད་བྱེད་ཀྱི་ཡོད་ཨ། སྤྱིར་བཏང་གི་བརྟག་དཔྱད་བྱེད་པ་ཚང་མ་ལ་གོ་དགོས་རེད། 检查身体 ལབ་ཟེར་ན་གཟུགས་པོ། ད་检查身体 ལབ་ཟེར་ན་གཟུགས་པོ་བརྟག་དཔྱད་བྱེད་པ་ལ་གོ་རེད། ཨོ་ཁེ། ད་དེ་གཅིག་ལ་有 ལབ་ཟེར་ན་ཡོད་པ་རེད་བ། 有 ལབ་ཟེར་ན་ཡོད་པ། 什么 ལབ་ཟེར་ན་ག་རེ། 什么 ག་རེ་རེད་བ། 症状 ལབ་ཟེར་ན་ནད་རྟགས། ནད་པ་གི་རྟགས་ཡོད་རེད་བ། ནད་རྟགས་ཁྱོད་རང་དཔེར་ན་ཁྱོད་པ་ན་ཡོད་ས་རེད། ནད་རྟགས་ག་རེ་འདུག 症状། 有什么症状 ལབ་ཟེར་ན་ནད་རྟགས་ག་རེ་འདུག་ལབ། 有 ལབ་ཟེར་ན་ཡོད་པ། 什么 ལབ་ཟེར་ན་ག་རེ། 症状 ལབ་ཟེར་ན་ནད་རྟགས། 有什么症状 ལབ་ཟེར་ན་ནད་རྟགས་ག་རེ་འདུག་ལབ། ད་བདུན་པ་དེ་ཁོ་ནད་རྟགས་དེ་བཤད་པའི་སྐད་ཆ་རེད་ད། 打喷嚏། 打喷嚏 ལབ་ཟེར་ན་ང་ཚོ་དེ་ལ་ཡ་ཨ་ཆེའོ་ལབ་ཡ། དེ་ལ 打喷嚏 ལབ། གསུམ་རྒྱག་མཉམ་དུ་打喷嚏། ཨ་ཆེའོ་ལབ་ཡ་ཆམ་པ་ན་འདི་ག་སོ། 打喷嚏། 而且 ལབ་ཟེར་ན་ད་དུང་ལབ། 而且还 བ། 打喷嚏而且 ལབ་ཟེར་མ་ཟད་ལབ་རེད་པ། ཤི་ད་ན་འདི་མ་ཟད། 还 ལབ་ཟེར་ན་ད་དུང་རེད་བ། སྦྱངས་པ་རེད་བ། 鼻水 ལབ་ཟེར་ན་སྣ་ཆུ། ང་ཚོ་ཆམ་པ་ན་འདི་ག་སོ་སྣ་ཁུང་ནས་སྣ་ཆུ་འཐེན་གྱི་འདུག་ཨ། 流鼻水 ལབ་ཟེར། ད་བདུན་པ་དེ་打喷嚏 ལབ་ཟེར། ཨ་ཆེའོ་ལབ་ཀྱི་འདུག་ལབ་ཟེར། དེ་མ་ཟད་ད་དུང་流鼻水 ལབ་ཟེར་ན་སྣ་ཆུ་ཐོན་གྱི་འདུག་ལབ་ཟེར། ཡང་ཅི་དེ་ད། 检查 བརྟག་དཔྱད་བྱེད་པ། 身体 གཟུགས་པོ། 有什么 ག་རེ་འདུག 症状 ལབ་ཟེར་ན་ནད་རྟགས། ད་ང་ཚོ་ནད་རྟགས་ག་རེ་འདུག་ལ་症状 ལབ་ཕྱི་ཐང་གོ་ཚུལ་སེ། 打喷嚏 ལབ་ཟེར་ན་ཨ་ཆེའོ་ལབ་ཡ། 而且 ད་མ་ཟད། 还 ད་དུང་རེད་བ། 流鼻水 ལབ་སྣ་ཆུ་ཐོན་གྱི་འདུག་ལབ། ཨོ་ཁེ། དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ལགས་སོ་ཚང་མ་ལ།